ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་8པའི་ཚེས་པ་22་དང་ཕྱི་ལོ་2013་ཟླ་བ་9པའི་ཚེས་26་གཟའ་ཕུར་བུའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། དེ་སྔའི་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་གནང་མྱོང་མཁན་ཕྱི་རྒྱལ་བ་ཐོག་མ་སྐུ་ཞབས་རོ་བར་ཊི་ཕོར་ཌི་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཞིག་འཇོག་གནང་བ་དང་། ཀན་ལྷོ་ཁུལ་རྨ་ཆུ་ནས་བློ་བཟང་རྣམ་རྒྱལ་ཟེར་བ་ཞིག་ཆབ་སྲིད་ཀྱི་དོགས་གཞིའི་འོག་འཛིན་བཟུང་གིས་ཁྲིན་ཏུའུ་ལྟ་སྲུང་ཁང་དུ་བཀག་ཉར་བྱས་ཡོད་པའི་སྐོར། རྒྱལ་ས་ལྡི་ལིར་རྒྱ་གར་མཐོ་སློབ་ཞིག་ནང་བོད་ཀྱི་ཉིན་མོ་སྲུང་བརྩི་ཞུས་པ་བཅས་ཀྱི་སྐོར་སྙན་སྒྲོན་ཞུ་གི་ཡིན་པས་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྐབས་15པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་འདུ་དྲུག་པའི་ལས་ཉིན་བརྒྱད་པའི་ཐོག་མར། དེ་སྔའི་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་གནང་མྱོང་མཁན་ཕྱི་རྒྱལ་བ་ཐོག་མ་སྐུ་ཞབས་རོ་བར་ཊི་ཕོར་ཌི་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཞིག་འཇོག་གནང་ཡོད་པ་རེད། གྲོས་ཆོད། སྐུ་ཞབས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཕུགས་འདུན་བཟང་པོ་རྣམས་ཡོངས་སུ་འགྲུབ་ཅིང་། ཚེ་རབས་ཀུན་ཏུ་བདེ་ནས་བདེ་བར་བགྲོད་པའི་སྨོན་ལམ་ཤུགས་དྲག་ཏུ་ཞུ་རྒྱུ་བཅས་དང་། ཤུལ་ལུས་དེ་ཀྱི་ནང་མི་རྣམས་ལ་ཐུགས་གསོའི་འཚམས་འདྲི་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2013་ཟླ་བ་9པའི་ཚེས་26་ལ། བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་ཀྱི་མཚན་གནས་གནང་བའི་ཕྱི་རྒྱལ་བ་མི་སྣ་ཐོག་མ་སྐུ་ཞབས་རོ་བར་ཊི་ཝེབ་སི་ཊར་ཕོར་ཌི་ལགས་ཟླ་བ་འདིའི་ཕྱི་ཚེས་20་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་དགུང་ལོའི་བབ་ཀྱིས་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། དམ་པ་ཁོང་ཕྱི་ལོ་1923་ལོར་དབྱིན་ཇིའི་སི་ཊེ་ཧྥོར་ཌི་ཤ་ཡར་དུ་སྐུ་འཁྲུངས་ཤིང་། དམག་ཆེན་གཉིས་པའི་སྐབས་དབྱིན་ཇིའི་རྒྱལ་གཞུང་གི་གནམ་དམག་ནང་རླུང་འཕྲིན་གྱི་རྒྱང་སྲིང་གནང་མཁན་གྱི་ཕྱག་ལས་གནང་བ་དང་། ཕྱི་ལོ་1940འི་འགོ་སྟོད་དུ་རྒྱལ་ས་ལྷ་སར་རྒྱ་གར་དབྱིན་གཞུང་གི་དོན་གཅོད་ཁང་དུ་རླུང་འཕྲིན་དང་ཏར་འཕྲིན་རྒྱང་སྲིང་གི་ལས་དོན་དུ་ཞུགས་སྐབས། ཁོང་ལ་དགུང་གྲངས་11་ཏུ་ཕེབས་པའི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་མཇལ་འཕྲད་ཀྱི་གོ་སྐབས་དང་པོ་དེ་ཐོབ་ཡོད་པ་རེད། ལོ་ཤས་རྗེས་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་ཀྱི་མཚན་གནས་ཐོག་ལྷ་སའི་རླུང་འཕྲིན་ཞེས་པ་གསར་འཛུགས་དང་། དེ་དག་རྒྱང་སྲིང་གི་ལས་གཞི་ཐོག་ཐུགས་འགན་བཞེས་གནང་ཡོད་འདུག། ཕྱི་ལོ་1949་ལོར་བོད་གཞུང་གི་བཀོད་མངགས་ལྟར་ཁོང་གིས་ལྷ་ས་དང་ཆབ་མདོའི་དབར་རླུང་འཕྲིན་རྒྱང་སྲིང་དེ་ཐོག་མ་དེ་གསར་འཛུགས་གནང་ཡོད་པ་རེད། ཕྱི་ལོ་1950་ལོར་རྒྱ་ནག་བཙན་འཛུལ་དམག་གིས་ཁོང་ལ་གསང་ཉུལ་དང་དམར་ཤོག་ལ་འགལ་ཟླའི་དྲིལ་བསྒྲགས་བྱས་པའི་ཉེས་འཛུགས་འོག་ལོ་5འི་བཙོན་འཇུག་གི་ཉེས་ཆད་བཏང་ཡོད། འོན་ཀྱང་ཕྱི་ལོ་1955་ལོར་གློད་གྲོལ་བཏང་བ་དང་འབྲེལ་རྒྱ་ནག་ནས་ཕྱིར་འབུད་བྱས་ཡོད་འདུག། 1957་ལོར་ཁོང་རང་གི་ཉམས་མྱོང་དང་འབྲེལ་ནས་བོད་ནང་འཛིན་བཟུང་ཞེས་པའི་དཔེ་དེབ་ཞིག་བརྩམས་འགྲེམས་གནང་བ་དང་། དེབ་དེ་ག་རང་1990་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆེད་བརྗོད་བསྩལ་གནང་བ་ཞིག་སླར་ཡང་པར་འགྲེམས་གནང་ཡོད་པ་རེད། དམ་པ་ཁོང་གིས་1996་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དབྱིན་ཡུལ་གྱི་རྒྱལ་མོ་མཆོག་མཇལ་འཕྲད་མཛད་རྒྱུའི་ཐོག་གོ་སྒྲིག་ཞུ་སྒོ་ཁག་ལེགས་པར་ཞུས་ཡོད། འདི་ལོར་དབྱིན་ལན་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་སྐུ་ཞབས་རོ་བར་ཊི་ཕོར་ཌི་མཆོག་དགུང་གྲངས་90་ཕེབས་པའི་སྐྱེས་སྐར་སྔ་སྣུར་གྱིས་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་ཁོང་གིས་དེ་སྔོན་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་གནང་མྱོང་བའི་དྲན་རྟེན་གྱི་ཆེད་དུ་བོད་དངུལ་སྲང་100་ཐམ་པ་ཕུལ་ཡོད་པ་རེད། ཡང་ལོ་འདིའི་ཟླ་བ་4་པའི་ཚེས་13་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཁོང་ལ་བདེན་པའི་འོད་སྣང་གི་གཟེངས་རྟགས་ཕུལ་བ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་ཞུས་ཡོད། སྐུ་གཤེགས་རོ་བར་ཊི་ཕོར་ཌི་ལགས་ནི་བོད་དང་བོད་མིར་དམིགས་བསལ་འབྲེལ་བ་ཡོད་པའི་ཐོག་བོད་དོན་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་དང་དངོས་སུ་ཕྱག་ལས་ཡུན་རིང་གནང་མཁན་ཞིག། དེ་བཞིན་འཛམ་གླིང་གི་ཕྱོགས་གང་སར་བོད་དོན་ཐོག་རྩོམ་དང་གསུང་བཤད་སོགས་གནང་མཁན་ཞིག་རེད། མ་ཟད་ཁོང་ནི་Tibet Society་ཞེས་འཛམ་གླིང་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མ་གསར་འཛུགས་གནང་མཁན་གྱི་གྲས་ཤིག་ཡིན་པ་དང་། ཁོང་དགོངས་པ་མ་རྫོགས་བར་དུ་ཚོགས་པ་དེའི་ཚོགས་གཞོན་གྱི་ཐུགས་འགན་བཞེས་ཡོད་པ་རེད། དམ་པ་ཁོང་གི་རྗེས་ཤུལ་དུ་བཟའ་ཟླ་དང་བུ་ཕྲུག་གཉིས། དེ་བཞིན་ཚ་བོ་གསུམ་བཅས་ཡོད་པ་རེད། ད་རིང་སྐབས་15་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་དྲུག་པའི་ལས་ཉིན་བརྒྱད་པར་སྐུ་གཤེགས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཕུགས་འདུན་བཟང་པོ་རྣམས་ཡོངས་སུ་འགྲུབ་ཅིང་ཚེ་རབས་ཀུན་ཏུ་བདེ་ནས་བདེ་བར་བགྲོད་པའི་སྨོན་ལམ་ཤུགས་དྲག་ཏུ་ཞུ་རྒྱུ་བཅས་དང་། ཤུལ་ལུས་ལྟོས་བཅས་ནང་མི་རྣམས་ལ་ཐུགས་གསོའི་འཚམས་འདྲི་ཞུ་རྒྱུ་བཅས་ཀྱི་གྲོས་ཆོད་འཇོག་གནང་ཡོད་པ་རེད། ཡང་ད་རིང་གི་གྲོས་ཚོགས་ཀྱི་ལས་རིམ་ནང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་དང་ཁྲིམས་བཟོའི་ལས་དོན། དེ་བཞིན་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13་ལོའི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་དང་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། བཅའ་ཁྲིམས་བསྐྱར་བཅོས་འདིས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་བཞི་གོ་བསྡུར་ཞུས་ནས། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཅིག་ཡར་འཁྱེར་ཡོང་བ་ཆགས་ཀྱི་ཡོད་རེད། འདི་ལ་ཡང་དགོས་པ་རྒྱུ་མཚན་འགའ་ཤས་ཅིག་གི་ཐོག་ནས་བྱུང་ཡོད་རེད། འདི་ཚོགས་གཙོས་གསལ་བཤད་ཞུས་པ་ཡིན་ན་མ་འགྲིག་ཡ་གང་ཡང་མི་འདུག་བསམ་གྱི་འདུག། མཐའ་མའི་ཐག་གཅོད་ནི་སྤྱི་འཐུས་གནང་ཡ་རེད། གཅིག་འདི་ག་རེ་རེད་ཟེར་ན། ད་ལྟའི་བར་ལམ་ང་ཚོ་ཁྲིམས་ཞིབ་པ་གཞན་གཉིས་ནང་ནས་གཅིག་གི་གོ་ཡུལ་སྟོང་པ་བྱུང་ནས། ཨ་ནི་ཚོགས་ཆུང་བསྐོ་བཞག་བྱས་པ་རེད། ཚོགས་ཆུང་ཐོག་མ་དེ་བསྐོ་བཞག་བྱས་པའི་སྐབས་ལ་ཚོགས་མི་གསུམ་ཀ་དགོངས་པ་ཞུས་པ་རེད། དགོངས་པ་ཞུས་པ་ལ་བརྟེན་ནས་ཡང་བསྐྱར་ཚོགས་ཆུང་བསྐོ་གཞག་བྱེད་དགོས་བྱུང་བ་རེད། ཚོགས་ཆུང་བསྐོ་གཞག་དེའི་ནང་ནས་ཡང་ཚོགས་མི་གསུམ་ནས་གཅིག་དགོངས་པ་ཞུས་བྱས་ང་ཚོ་སྒུག་ཐོ་ནང་ནས་ཡར་གཅིག་བཅུག་དགོས་བྱུང་བ་རེད། ད་ལྟ་བར་དུ་ཚོགས་ཆུང་བསྐོ་གཞག་བྱས་པ་དེ་གས་དེ་ཚོགས་མི་དེ་གས་ཚང་མ་ལོ་རྡ་རམ་ས་ལ་ལ་ཡར་འཛོམས་དགོས་ཡས་ཀྱི་གནས་སྟངས་འདྲ་པོ་ཅིག་གི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚོགས་མི་རག་ཡ་ལ་ཁག་པོ་ཞེ་དྲག་བྱེད་ཀྱི་འདུག་གཅིག་དེ་རེད། གཉིས་ནས། ཁྲིམས་ཞིབ་པ་ཆེ་བ་དང་རང་དབང་ཅན་གྱི་སྡེ་ཚན་འགན་འཛིན་བདམས་ཡ་ལ་ད་གལ་སྲིད་ཚོགས་མི་ད་ལྟ་བར་དུ་ང་ཚོ་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཟུར་པ་བར་དུ་མར་ཕྱིན་པ་རེད། དེའི་འོག་ལ་ད་མར་སྤྱི་འཐུས་ཟུར་པ་དང་དྲུང་ཆེ་ཟུར་པ་དང་དེ་ཚོའི་ནང་ལ་འགྲོ་དགོས་ཡོད་པ་ཡིན་ན་དེའི་གནས་སྟངས་དེ་མ་འོངས་པ་ག་ཚོད་རེད། འདི་གི་གོ་གནས་འདིའི་གི་ཆེ་མཐོང་ལ་ག་ཚོད་ཅིག་ཁྱད་པར་ཆགས་ཀྱི་ཡོད་མེད་ཟེར་ཡ་དེ་གནས་སྟངས་གཅིག་བལྟས་པ་རེད། དེ་ནས་རྒྱུ་མཚན་གཞན་པ་གཅིག་དེ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་། དཔེར་ན་ཁྲིམས་ཞིབ་པ་ཆེ་བ་གཅིག་གོ་ཡུལ་སྟོང་པ་བྱུང་བ་ཡིན་ན། དེའི་གི་འོས་གཞི་ནང་ལ་ཁྲིམས་ཞིབ་པ་གཞན་གཉིས་དེ་སླེབས་པ་ཡིན་ན། ཨ་ནི་དེའི་ཡང་ཁྲིམས་ཞིབ་པ་དེ་གཉིས་ནང་ལོགས་ནས་གཅིག་ཁྲིམས་ཞིབ་པ་ཆེ་བ་ཆགས་དུས། ཨ་ནི་ཁྲིམས་ཞིབ་པ་གཞན་གཉིས་ཀྱི་ནང་ནས་ཡང་ས་མིག་གཅིག་སྟོང་པ་ཐར་དུས་ཡང་འདི་ལ་ཚོགས་ཆུང་གཅིག་གཞི་ནས་བཙུགས་དགོས་ཀྱི་ཡོད་དུས་ཙམ་པ་ལ་ཟླ་བ་6་གི་ཡང་བསྐྱར་དུས་ཚོད་སྒུག་དགོས་ཡ་གི་གནས་སྟངས་གཅིག་ཆགས་ཀྱི་འདུག་དང་པོ་ཚོགས་གཙོས་གསལ་བཤད་ཞུ་གི་ཡོད། གསལ་བཤད་ཞུས་པའི་རྗེས་ལ་སོ་སོ་བསམ་ཚུལ་ག་རེ་ཡིན་ན་གསུང་ཆོག་གི་རེད། ད་ལྟ་སྤྱི་འཐུས་རྒྱུན་ལས་ནས་བདམས་ཡག་གི་རང་དབང་ཅན་གྱི་སྡེ་ཚན་འགན་འཛིན་སུ་ཡིན་པ་ནི་སྤྱི་འཐུས་རྒྱུན་ལས་ནས་བདམས་ཡག་གི་ཆ་རྐྱེན་ཅིག་བསྐྲུན་བཞག་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ཚོགས་གཙོ་གཉིས་ཀྱི་བསམ་བློའི་ནང་ལོགས་ལ་ཡང་བྱུང་བ་ཡིན་ན་གྲོས་ཚོགས་རང་ནས་གཏན་འབེབས་བྱེད་དགོས་ཡ་མ་གཏོགས་སྤྱི་འཐུས་རྒྱུན་ལས་ལ་འཁྱེར་མི་དགོས་ཡ་གི་གཙོ་འདོན་འདྲ་པོ་ཅིག་བྱེད་ཡ་གི་འབད་བརྩོན་ཞུ་གི་ཡོད། སྤྱི་འཐུས་རྒྱུན་ལས་ནང་ལ་ཡ་འོས་བསྡུ་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ཚོགས་གཙོ་གཞོན་ཚོགས་གཙོ་འོས་བླུག་གི་ཡོད་མ་རེད། ཐོག་མ་དེ་ལ་ཡ་འོས་བླུག་གི་ཡོད་མ་རེད། གཉིས་ནས། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་གལ་སྲིད་འོས་གཞི་གཉིས་བྱུང་བ་ཡིན་ན། རྩ་འབོར་གྱི་གསུམ་ཆ་གཉིས་ལོངས་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་མ་ལོངས་པའི་གནས་སྟངས་འདྲ་བོ་ཆགས་པ་ཡིན་ན་གྲོས་ཚོགས་ལ་མ་སླེབས་རང་སླེབས་མ་གཏོགས་ཅིག་གིས་དེ་ཡང་ཐབས་ལམ་གཞན་པ་དེ་འདྲས་སྟོན་བཞག་པ་གལ་བྱུང་ཡོད་མ་རེད། ད་ག་འདྲ་རྒྱུ་མཚན་དེ་འདྲས་ཀྱི་དབང་གིས་ཨ་ནི་ད་ལྟ་བཅའ་ཁྲིམས་བསྐྱར་བཅོས་དེ་ཡར་འཁྱེར་ཡོང་བ་རེད། ཨ་ནི་བཏང་དང་མ་བཏང་དང་ག་རེ་ཐག་གཅོད་ག་རེ་གནང་མ་གནང་དེ་གྲོས་ཚོགས་ཀྱི་ཕྱག་ལ་ཡོད་རེད། དེའི་རྒྱུ་མཚན་གསལ་བཤད་ཞུས་པའི་ཐོག་ནས་ཚུད་པ་ལ་དགག་བྱ་གནང་མཁན་ཚོ་ཕྱག་བརྐྱང་རོགས་གནང་། གཅིག་གཉིས། གཅིག་གཉིས། ཚུད་པ་ལ་དགག་བྱ་གནང་མཁན་ཚོ་ཕྱག་བརྐྱང་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14། ཚུད་པ་ལ་དགག་བྱ་གནང་མཁན་14་བྱུང་སོང་། རྒྱབ་སྐྱོར་གནང་མཁན་ཚོ་ཕྱག་བརྐྱང་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11། འདི་མར་ཟགས་པ་ཡིན། བཅའ་ཁྲིམས་བསྐྱར་བཅོས་དེ། བཅའ་ཁྲིམས་བསྐྱར་བཅོས་དེ་མར་ཟགས་པ་སོང་ཙང་ཨ་ནི། མ་ཚུད་པ་ཡིན། དགོངས་དག་བཅའ་ཁྲིམས་བསྐྱར་བཅོས་དེ་མ་ཚུད་པ་ཡིན། ཕྱི་ལོ་2012་ཟླ་4་པའི་ཚེས་1་ནས་2013་ཟླ་3་པའི་ཚེས་31་བར་གྱི་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སྐུ་ཚབ་དོན་གཅོད་བཅས་པའི་ལོ་འཁོར་ལྷན་བསྡོམས་སྙིང་བསྡུས། ཕྱི་དྲིལ་སྡེ་ཚན། ནང་གསེས་དང་པོ། ཁོར་ཡུག་དང་འཛུགས་སྐྲུན་ཚན་པ། གཅིག་རྒྱ་གར་དང་རྒྱལ་སྤྱིའི་ནང་ཁོར་ཡུག་དང་འབྲེལ་བའི་ཚོགས་འདུ་དང་ཟབ་སྦྱོང་ཁག་31་ནང་མཉམ་ཞུགས་ཞུས་ཤིང་། རྒྱ་གར་ནང་ཡོད་པའི་བོད་པའི་སློབ་གྲྭ་དང་གཞིས་ཆགས་དགོན་སྡེ་བཅས་ཁག་29་ལ་བོད་ཀྱི་ཁོར་ཡུག་གི་གནས་སྟངས་ངོ་སྤྲོད་དང་སློབ་ཁྲིད་ཞུས་ཡོད་པས། བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་རྒྱལ་སྤྱིའི་ནང་དྲིལ་བསྒྲགས་དང་བོད་པའི་གཞོན་སྐྱེས་དང་མང་ཚོགས་རྣམས་ལ་གོ་རྟོགས་རྒྱ་ཆེ་སྤེལ་ཐུབ་ཡོད། གཉིས། དུས་དེབ་ནང་དཔྱད་རྩོམ་ཁག་གཉིས་སྤེལ། ཁག་བདུན། Sorry, དགོངས་དག་གསུམ་པ། རྒྱུན་དུ་བོད་འབྲེལ་རླུང་འཕྲིན་ཁག་ཏུ་བཅར་འདྲི་དང་ལེན་ཞུས། ནང་གསེས་གཉིས་པ། རྒྱ་ཡིག་ཚན་པ། གཅིག་གཞུང་འབྲེལ་རྒྱ་ཡིག་དྲ་རྒྱའི་ནང་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་གནད་དོན་ཐད་འཛིན་པའི་སྲིད་བྱུས་དང་གལ་ཆེའི་ཡིག་ཆ། ཉིན་རེའི་གསར་འགྱུར་དང་པར་རིས། བོད་དོན་སྐོར་གྱི་རྩོམ་ཡིག་རྩོད་བསྡུར་དང་བརྙན་པར་དཔེ་དེབ་སོགས་བཅུག་ཡོད། ཡང་། བསྒྱུར་བྱས་པའི་གསར་འགྱུར་གྲངས་576་དང་པར་རིས་གྲངས་830། བརྙན་པར་གྲངས་19། རྒྱ་རིགས་མཁས་པས་བོད་དོན་སྐོར་སྤེལ་བའི་དཔྱད་རྩོམ་གྲངས་142་བཅས་སྤེལ་ཡོད། གཉིས། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འཕོ་འགྱུར་དང་སྐབས་ཐོག་གི་ཡིག་ཆ་གལ་ཆེ། བཀའ་སློབ་གསུང་འཕྲིན། བོད་ནང་གི་ཛ་དྲག་གནས་ཚུལ། བོད་རྒྱའི་མཁས་པ་ཁག་གིས་བོད་ དོན་སྐོར་སྤེལ་བའི་རྩོམ་ཡིག་ཁག་ཇུས་འགོད་དང་རྩོམ་སྒྲིག་བྱས་ཏེ། བོད་གནས་གསར་འཕྲིན་གྲངས་1200་པར་སྐྲུན་གྱིས་ཕྱི་སྡོད་རྒྱ་རིགས་དང་འབྲེལ་ཡོད་ཚོགས་པ་དཔེ་མཛོད་ཁག་ལ་བརྒྱུད་གཏོང་དང་འགྲེམས་སྤེལ་ཞུས། གསུམ་པ། སྐབས་ཐོག་གི་གཏམ་བཤད་དང་ཡིག་ཆ་རྒྱ་ནག་གི་འཁྱོག་གཏམ་ལ་རྒོལ་ལན་སོགས་རྒྱ་ཡིག་ཐོག་ཕབ་བསྒྱུར་གྱིས་བོད་ཀྱི་དྲ་གནས་ནང་བཀོད་དང་བཀོད་མུས་ཡིན། བཞི་པ། ཏཱ་ལའི་བླ་མས་སྲིད་དབང་རྩིས་སྤྲོད་མཛད་པའི་ཤུགས་རྐྱེན་དང་ལོ་རྒྱུས་དོན་སྙིང་ཅན་གྱི་བརྗོད་གཞིའི་ཐོག་རྒྱ་རིགས་ཤེས་ཡོན་པ་ཚོས་བྲིས་པའི་བོད་དོན་སྐོར་གྱི་རྩོམ་ཡིག་བརྒྱད་པ། ཨོ་སི་ཀྲི་ལི་ཡ་དང་ཨ་རི། ཧོང་ཀོང་། ཐེ་ཝན། ཡུ་རོབ་བཅས་ནས་ཕེབས་པའི་རྒྱ་རིགས་སྐུ་མགྲོན་བསྡོམས་མི་གྲངས་24་ལ་གཞུང་འབྲེལ་སྣེ་ལེན་མཐུན་འགྱུར་ཞུས། རྒྱ་ནག་གཞུང་ནས་རྨ་ཆུ་རྫོང་ཁུལ་ནས་ཡིན་པའི་བོད་མི་གཞོན་སྐྱེས་བློ་བཟང་རྣམ་རྒྱལ་ཟེར་བ་ཞིག་ཆབ་སྲིད་ཀྱི་དོགས་གཞིའི་འོག་འཛིན་བཟུང་བྱས་ནས་ད་ཆ་ཁྲིན་ཏུ་གྲོང་ཁྱེར་གྱི་ལྟ་སྲུང་ཁང་དུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་འདུག་རྡ་རམ་ས་ལར་གནས་སྡོད་ཆབ་སྲིད་བཙོན་ཟུར་ལྷ་མོ་སྐྱབས་ལགས་ཀྱིས་གསུངས་དོན་བྱས་ན། ཀན་ལྷོ་ཁུལ་རྨ་ཆུ་རྫོང་དབེ་བན་སྡེ་བ་ནས་ཡིན་པའི་རང་ལོ་26་སོན་པ་བློ་བཟང་རྣམ་རྒྱལ་ལགས་རྒྱ་ནག་གཞུང་གིས་སྔ་ལོ་2012་ཀྱི་ཟླ་བ་5་པའི་ནང་ཁྲིན་ཏུ་གྲོང་ཁྱེར་གྱི་ཁྲོམ་ནས་གློ་བུར་དུ་འཛིན་བཟུང་བྱས་ཡོད་པ་རེད་འདུག་ཁོང་ཁྲོམ་དེར་ཞོར་ལས་བྱས་བསྡད་པའི་སྐབས་སུ་འཛིན་བཟུང་བྱས་ནས་ག་པར་ཡོད་མེད་གནས་ཚུལ་གང་ཡང་མེད་པར་རྒྱུན་རིང་ལྷག་ཡོད་འདུག་པ་དང་། ཕྱིས་སུ་ཟླ་བ་9་ཙམ་གྱི་རྗེས་སུ། འབྲེལ་ཡོད་ནང་མི་སྤུན་མཆེད་ཚོར་ཁོང་རྒྱ་ནག་གཞུང་ནས་གོང་ས་མཆོག་གི་བཀའ་སློབ་དང་ཆབ་སྲིད་དང་འགལ་བའི་ཡིག་ཆ་པར་སྐྲུན་བྱས་པའི་ཉེས་འཛུགས་འོག་འཛིན་བཟུང་བྱས་ནས་ཁྲིན་ཏུའུ་གྲོང་ཁྱེར་གྱི་ལྟ་སྲུང་ཁང་དུ་བཙོན་འཇུག་བྱས་ཡོད་པའི་ཤེས་རྟོགས་བྱུང་ཡོད་པ་རེད་འདུག་ཚོལ་ཟེར་བ་ནི་ཁོང་གིས་2011་ལོར་མི་རིགས་ཀྱི་ལ་རྒྱ་གཙོ་བོར་བརྗོད་པའི་སྐོར་ལ་བརྩམས་གནང་བའི་སྙན་དེབ་ཞིག་ཡིན་འདུག་ཕྱི་ལོ་2008་ལོར་མདོ་སྨད་རྨ་ཆུ་རྫོང་དུ་ཞི་རྒོལ་བྱུང་བའི་སྐབས་བོད་མི་གཞན་ཁག་ཅིག་དང་མཉམ་དུ་ཁོང་ཡང་འཛིན་བཟུང་བྱས་པ་ཞིག་ཡིན་འདུག་ཁ་སང་གཟའ་ལྷག་པའི་ཉིན་ལྡི་ལི་གཙུག་ལག་སློབ་གཉེར་ཁང་གི་ཁྱབ་ཁོངས་སུ་གཏོགས་པའི་གུ་རུ་གོ་བིན་སིང་ཚོང་རིག་མཐོ་སློབ་ཁང་དུ་བོད་ཀྱི་ཉིན་མོ་ཞེས་པ་སྲུང་བརྩི་ཞུས་ནས་བོད་དོན་གཏམ་བཤད་དང་པར་རིས་འགྲེམས་སྟོན། དེ་བཞིན་ཨེ་ཤེ་ཡའི་མི་འབོར་ཐེར་འབུམ་མང་པོའི་འཚོ་རྟེན་བྱེད་ཡུལ་བོད་ཀྱི་རྒྱུག་ཆུའི་གལ་གནད་སྐོར་གྱི་དངོས་བྱུང་གློག་བརྙན་སོགས་སྟོན་གནང་འདུག་སྐབས་དེར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ཁང་གི་གསར་འགོད་འབྲེལ་མཐུད་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་མཐོ་སློབ་ཀྱི་སློབ་སྤྱི་གཙོས་དགེ་ལས་སློབ་ཕྲུག་རྣམས་ལ་བོད་ཀྱི་འདས་པའི་བྱུང་རབས་ལོ་རྒྱུས་དང་ད་ལྟའི་གནས་སྟངས་སྐོར། ལྷག་པར་དུ་ཁོང་གིས་རྒྱ་གར་འདི་བོད་དང་ས་འབྲེལ་ཡིན་སྟབས་བོད་ནང་གནས་ཚུལ་ཇི་འདྲ་ཞིག་བྱུང་ཡང་རྒྱ་གར་ལ་ཤུགས་རྐྱེན་ཐེབས་རྒྱུ་ངེས་པས་བོད་དོན་ལ་རྒྱབ་སྐྱོར་གནང་རྒྱུ་རྒྱ་གར་ལ་བཟང་སྤྱོད་ཀྱི་འགན་ཞིག་ཡོད་ཅེས་གསུངས་གནང་འདུག་བོད་ཀྱི་ཉིན་མོ་དུས་སྟོན་དེར་ལྡི་ལིའི་འཕགས་བོད་འབྲེལ་མཐུད་ལས་ཁང་ནས་བོད་དོན་གྱི་དཔེ་དེབ་སོགས་བགོ་འགྲེམས་གནང་ཡོད་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་གར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆ་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་8་པའི་ཚེས་23་དང་སྤྱི་ཟླ་9་པའི་ཚེས་27་རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་འགོ། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ངན་ན་ཡང་འཕྲོད་ཆེན་ཡིད། སྦྱོར་བ་དངོས་གྲུབ་འགྲུབ་སྦྱོར་འཕེལ་བ། དེའི་ཉིན་འཕྲོད་སྦྱོར་གཞན་རྣམས་བཟང་བས་རི་མགོར་རླུང་རྟའི་དར་ལྕོག་བཙུགས་པ་དང་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་སྤོ་བ་སོགས་ལས་གཞི་གསར་པ་འགོ་བརྩམས་ན་ཆོག་པ་ཡིན། འོན་ཀྱང་བོད་ཡུལ་རྣམས་ཀྱི་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཕྱི་ལ་ཐོག་མར་སྒོ་འདོན་བྱེད་པ་ངན་པས་འཛེམ་པ་གནང་དགོས། དེའི་ཉིན་ནི་ཉི་མ་བུ་མོའི་ཁྱིམ་དུ་འཇུག་པས་བུམ་སྟོང་ལྷོ་རུ་ཁེལ་བས་ལྷོ་ཕྱོགས་སུ་ཞག་ཕྱོགས་ཏེ་ལས་དོན་རྩོམ་པར་འཛེམ་པ་དགོས་པ་ཡིན། བོད་ཟླ་8་པའི་ཚེས་24་དང་སྤྱི་ཟླ་9་པའི་ཚེས་28་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་ས་ཆུ། དེའི་ཉིན་འཕྲོད་སྦྱོར་བཟང་བས་རི་མགོར་དར་ལྕོག་བཙུགས་པ་དང་ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་པ་འགོ་བརྩམས་པ། ཁྱིམ་ཚང་གསར་པ་བཟུང་བ་དང་ཁང་པ་སྤོ་བ་སོགས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་གླང་ལོ་བ་དང་སྟག་ལོ་བ་ཡོས་ལོ་བ་བཅས་ལ་བཟང་བ་ཡོད། ཡིན་ན་ཡང་དེའི་ཉིན་དམག་གི་གནམ་དགོས་དམག་དྲང་བ་དང་ཁ་མཆུ་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པས་འཛེམ་གནང་དགོས། དེའི་ཉིན་ནི་བོད་ནང་སྟོན་ཕྱི་འགྱུར་ཞིང་ལས་ལོ་ཏོག་བཞག་ཀྱང་སད་ཀྱིས་འཇིག་ཐུགས་རྗེ་ཆེ་གནང་།